ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་རེས་གཟའ་པ་སངས་འཆར་ཅན་རྒྱང་སྲིང་ཞུ་བའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་ཡང་ད་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་13་རེས་གཟའ་པ་སངས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་འདེམས་སྐུ་ཞབས་ཀེ་ཝིན་མེག་ཁཱ་ཐི་མཆོག་ལ་འཚམས་འདྲི་མཛད་པའི་སྐོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གྲངས་འཛིན་དཔེ་མཛོད་ལས་འཆར་གྱི་སྔོན་འགྲོའི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་གིས་བོད་ཕྲུག་ཚོ་ཕ་མ་ཁ་བྲལ་གྱི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭར་བཙན་ཤེད་ཀྱིས་སྡོད་བཅུག་པར་ཐུགས་འཚབ་རྒྱ་ཆེ་གནང་བའི་སྐོར། ལན་ཀྲན་གྱིས་གཙོས་རྒྱལ་སྤྱིའི་གྲོང་ཁྱེར་ཆེ་ཁག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཡོངས་ཀྱི་ཕན་བདེའི་བཀའ་སློབ་གཟིགས་འབུལ་འགོ་འཛུགས་གནང་བའི་སྐོར། བོད་མི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་ཐའེ་ཝན་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་ཀྱིས་བོད་དོན་གླེང་སློང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་འདེམས་55་པ་སྐུ་ཞབས་ཀེ་ཝིན་མེག་ཁཱ་ཐི་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་བསྩལ་གནང་བའི་འཚམས་འཕྲིན་ནང་། ཨ་རི་ནི་མང་གཙོ་དང་ཁྲིམས་ཀྱི་དབང་སྒྱུར་གཙོས་པའི་འགྲོ་བ་མིའི་རིན་ཐང་ལ་བརྩི་སྲུང་བྱེད་མཁན་འཛམ་གླིང་རང་དབང་ལུང་པའི་ནང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པ་གསུངས་འདུག་ལ། ད་བར་ཨ་རིའི་ཆབ་སྲིད་ཚོགས་པ་དབྱེ་བ་མེད་པར་བོད་མི་རྣམས་ལ་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་མཛད་འདུག་དེ་དང་ཆབས་ཅིག་བོད་མིའི་འཐབ་རྩོད་དེ་ནི་འཚེ་མེད་ཞི་བ་དང་བྱམས་བརྩེའི་རིག་གཞུང་ཅན་གྱི་གནའ་བོའི་རིག་གཞུང་ཞིག་མི་ཉམས་སྲུང་སྐྱོབ་ཀྱི་འཐབ་རྩོད་ཞིག་ཡིན་པ་མ་ཟད། རིག་གཞུང་འདིས་འགྲོ་བ་མི་རིགས་ཀུན་ལ་ཕན་རླབས་བསྐྲུན་རྒྱུའི་ནུས་པ་ལྡན་ཡོད་པ་བཀའ་ཕེབས་གནང་འདུག་མུ་མཐུད་༸གོང་ས་མཆོག་གིས་རྒྱ་ནག་ནང་གི་གནས་སྟངས་རིམ་པས་འགྱུར་བ་འགྲོ་གི་ཡོད་པས། དེ་ལ་བརྟེན་ནས་བཟང་ཕྱོགས་ཀྱི་འགྱུར་བ་ཡོང་རྒྱུའི་ཐུགས་རེ་ཡང་མཛད་གནང་འདུག་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་ཀྱང་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་གཙོས་པའི་བོད་མི་ཡོངས་ཀྱི་ཐོག་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་55་པ་སྐུ་ཞབས་ཀེ་ཝིན་མེག་ཁཱ་ཐི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། ད་བར་ཨ་རི་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡོད་པ་བཞིན། གྲོས་ཚོགས་འོག་མའི་ཚོགས་གཙོ་གསར་པའི་དབུ་ཁྲིད་འོག་མུ་མཐུད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག་ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གྲངས་འཛིན་དཔེ་མཛོད་ལས་འཆར་གྱི་སྔོན་འགྲོའི་ཚོགས་འདུ་ཞིག་ཆོས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཆོས་རིག་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་དང་། ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། འགྲོ་ཕན་སྨན་རྩིས་ཁང་གི་འགན་འཛིན་ཐུབ་བསྟན་ཚེ་རིང་ལགས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གཙོས། ལས་གཞི་དང་འབྲེལ་བའི་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་དཔེ་མཛོད་དང་ཚོགས་སྡེ་ཁག་གི་ལས་སྣེ་སོགས་མཉམ་ཞུགས་ཀྱིས། བོད་ཀྱི་གནའ་བོའི་ཡིག་ཚང་རྣམས་གྲངས་འཛིན་དཔེ་མཛོད་ཀྱི་རྣམ་པར་བསྐྲུན་རྒྱུའི་ལས་འཆར་དང་འབྲེལ་བའི་སྔོན་འགྲོའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་རིན་ཐང་བྲལ་བའི་གནའ་བོའི་ཡིག་ཆ་རྣམས་དུས་ཀྱི་འགྱུར་འགྲོས་དང་བསྟུན་ཏེ་ཉར་ཚགས་ཐུབ་ཆེད་གྲངས་འཛིན་དཔེ་མཛོད་ཀྱི་གལ་གནད་སྐོར་ལ་གསུང་བཤད་གནང་ཞིང་། མ་འོངས་པར་རྒྱ་གར་དང་བལ་ཡུལ། འབྲུག་གསུམ་ནང་ལ་ཡོད་པའི་དཔེ་མཛོད་ཆེ་ཁག་དང་ལྷན་དུ་ཚོགས་འདུ་རྒྱས་པ་ཞིག་སྐོང་ཚོགས་གནང་རྒྱུ་ཡིན་པ་གསུངས་གནང་འདུག་དཔེ་མཛོད་ཟེར་ཡ་གི་ངོ་བོ་དང་མཚུངས་པའི་གི་སྒྲིག་འཛུགས་ག་ཚོད་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལོ་ང་ཚོ་མཉམ་རུབ་བྱས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་གང་ལྟར་བོད་པའི་གི་ཆོས་དང་འབྲེལ་བའི་གི་ཡིག་ཆ་ཁག་རིག་གཞུང་དང་འབྲེལ་བ་ཡོད་པའི་ཡིག་ཆ་ཁག་ཨ་ནི་དེ་ནང་ནས་ད་ལྷག་པར་དུ་རྩ་ཆེའི་གི་དཀོན་རིགས་ཀྱི་ཡིག་ཆ་དེ་འདྲ་ཡོད་པ་ཡིན་ན། འདི་གའི་འདི་ད་ང་ཚོ་མ་འོངས་པ་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ་ག་འདྲ་བྱས་ནས་ཉར་ཚགས་བྱེད་དགོས་ཀྱི་ཡོད་མེད། དེའི་ཆེད་དུ་གཙོ་བོ་འགྲོ་ཅིག་འདི་རུ་ཆགས་འགྲོ་གི་འདུག་ཐེངས་འདིའི་ལས་གཞིའི་སྐོར་ལ་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། དེ་རིང་ཆོས་རིག་ལས་ཁུངས་ཀྱི་ཨ་ནི་འགོ་ཁྲིད་ཀྱི་ཐོག་ལ་ཨ་ནི་དྲ་འཛིན་དཔེ་མཛོད་ཀྱི་ཚོགས་འདུ་ད་ལྟ་Digital Library Initiative ལབ་ནས་ཨ་ནི་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་གོ་སྒྲིག་ཞུས་རེད། ད་ཚོགས་འདུ་དེ་ཚོགས་ཡག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཅིག་ད་བོད་པའི་གི་ད་ཡིག་ཆ་ཁག་ད་མང་པོ་ཞིག་ཡོད་ད་དེ་ཚོ་ཡོད་བསྡད་པ་དེ་ཨ་ནི་ང་རང་ཚོ་གི་ཕྱོགས་གཅིག་ཏུ་བསྡུ་ཡག་དང་དེ་ནས་ད་ང་ཚོ་གི་བེད་སྤྱོད་བྱ་བདེ་པོ་བཟོ་ཡག་དེ་ནང་བཞིན་གྱི་ཡིག་ཆ་དེ་གའི་ཆ་ཚང་ཅིག་ད་དང་པོ་དེ་ཨ་ནི་ཅིག་ང་ཚོ་གི་དྲ་འཛིན་ཐོག་ལ་ཡར་འཇུག་ཡག Digitize བྱེད་ཡག་དེ་འདྲ་བྱེད་ཐུབ་ཡག་གི་ཐོག་ལ་ད་ཅིག་དགོངས་འཆར་བསྡུ་རུབ་རང་བྱེད་ཡག་ཆེད་དུ་བྱས་ནས་དེ་རིང་གི་སྔོན་འགྲོའི་ཚོགས་འདུ་ཅིག་འདུག་གོ་སྒྲིག་ཞུས་རེད། ད་དེའི་ནང་ལོགས་དེ་རིང་གི་ཚོགས་འདུ་དེའི་ནང་ལོགས་གཙོ་བོ་ཅིག་ད་ང་རང་ཚོའི་གི་རྡ་རམ་ས་ལ་ལ་ཁུལ་ཡོད་པའི་ད་བོད་པའི་གི་རིག་གཞུང་གི་བསྟི་གནས་ཁག་གི་འགན་འཛིན་རྣམ་པ་ཚོ་འདུག་ཕེབས་ནས་ཨ་ནི་གཙོ་བོ་ཅིག་ད་ཅིག་བོད་པའི་གི་ཡིག་ཆ་དེ་གའི་ཨ་ནི་ད་ལྟ་ད་ག་ཚོད་ཅིག་གི་ད་སོ་སོའི་གི་བསྟི་གནས་ཁག་སོ་སོའི་ཡིག་ཆ་ག་ཚོད་ཅིག་ད་ཡང་ང་ཚོ་གི་དྲ་འཛིན་བྱེད་ཐུབ་ཡོད་མེད་དང་ཨ་ནི་རྗེས་མ་ད་ག་ག་ཚོད་བྱེད་ཐུབ་ཡ་ཡིན་མེད་དང་ད་དེ་བྱས་ནས་ཨ་ནི་མ་འོངས་པ་ད་ཅིག་ང་ཚོ་གི་Digital Library ལབ་ནས་ད་དྲ་འཛིན་དཔེ་མཛོད་ཅིག་ད་ང་ཚོ་གི་བཟོ་ཐུབ་པ་ཡིན་ན་ག་འདྲས་བྱེད་ཀྱི་ཡོད་མེད་དེའི་སྐོར་གྱི་ཨ་ནི་དགོངས་འཆར་བསྡུ་རུབ་དང་ཕར་ཚུར་བཀའ་བསྡུར་བྱེད་ཡ་གི་ཚོགས་འདུ་རུ་ཅིག་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་བཞི་ནས། རྒྱ་ནག་གཞུང་གིས་བོད་ནང་བོད་མིའི་རིག་གཞུང་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་ཐུགས་འཚབ་རྒྱ་ཆེ་གནང་འདུག་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་དང་རིག་གཞུང་། ཤེས་ཡོན། ཆོས་དད་རང་དབང་བཅས་ཀྱི་དམིགས་བསལ་ཆེད་མཁས་པ་བཞི་ཐུན་མོང་ནས། 2022ལོའི་ཕྱི་ཟླ་11པའི་ཚེས་11ཉིན། རྒྱ་ནག་གཞུང་ནས་བོད་མིའི་རིག་གཞུང་དང་། ཤེས་ཡོན་གྱི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་། ད་ག་ནང་བཞིན་ཆོས་དད་རང་དབང་སོགས་ཀྱི་ཐོག་ལ་དྲག་གནོན་བྱེད་བཞིན་པར་ཐུགས་འཚབ་གནང་བ་དང་སྦྲགས། རྒྱ་ནག་གཞུང་ལ་ཤོག་གྲངས་17ཅན་གྱི་ཞུ་ཡིག་ཅིག་བཏང་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་པའི་བྱིས་པ་ཚོ་ཕ་མ་དང་ཁ་བྲལ་དུ་བཅུག་སྟེ། མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ལ་སློབ་འཇུག་གིས་བོད་མིའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་ཧན་མི་རིགས་ཀྱི་རིག་གཞུང་ཅན་དུ་བསྒྱུར་བཞིན་ཡོད་པའི་གཞི་རྒྱ་ཆེ་བའི་ལས་གཞི་དེ་ལ་ཧ་ཅང་གི་ཐུགས་འཚབ་ཡོད་པའི་སྐོར་ལ་ཉེ་ཆར་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཐུགས་རྗེ་ཆེ་ཞུས་ཤིང་། རྒྱ་ནག་གཞུང་ནས་བོད་ནང་རང་ལོ་4ནས་18བར་གྱི་བོད་ཕྲུག་ས་ཡ་1ཙམ་བཙན་དབང་གིས་རྒྱ་ནག་སྲིད་གཞུང་གི་ཆེད་འཛུགས་སློབ་གྲྭ་ཁག་ལ་བཅུག་སྟེ། ཆབ་སྲིད་སློབ་སྦྱོང་སྤྲད་པ་མ་ཟད། མི་རིགས་དབྱེ་འབྱེད་དང་རྩུབ་སྤྱོད་སོགས་ལུས་སེམས་གཉིས་ལ་དཀའ་ངལ་བཟོ་བཞིན་ཡོད་པར། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་བཏང་བར་ངེས་པར་དུ་འགན་འཁུར་དུ་འཇུག་དགོས་པའི་རེ་སྐུལ་ཞུས་འདུག་ཕྱོགས་མཚུངས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་ནས་བོད་ནང་རང་དབང་ལྡན་པའི་སྒོ་ནས་རྟོག་ཞིབ་ཡོང་བའི་རེ་སྐུལ་ཞུས་གནང་འདུག་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་དགོང་མོ་ཆུ་ཚོད་8དང་སྐར་མ་23ཐོག་སིར་ཁ་སྒྱུ་རྩལ་བསྟི་གནས་ཁང་ནས་འདི་ལོ་2023ལོའི་སྒྱུ་རྩལ་ལས་རིམ་དུ། London Piccadilly Circus ཞེས་པའི་གྲགས་ཆེ་བའི་ས་ཚིགས་སུ། གྲགས་ཅན་སྟེང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་གཟིགས་འབུལ་ཞུས་གནང་ཡོད་པ་རེད། སྐབས་དེར་ས་ཁུལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་གཙོས་པའི་མི་མང་མང་དག་ཞིག་འདུ་འཛོམས་བྱུང་འདུག་བརྙན་ཐུང་བཀའ་སློབ་གཟིགས་འབུལ་གྱི་ལས་གཞི་དེ་དབུ་འབྱེད་ཀྱི་སྔ་རོལ་དུ། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་། སིར་ཁ་སྒྱུ་རྩལ་བསྟི་གནས་ཁང་གི་འགན་འཛིན་སྒྱུ་རྩལ་བ་སྐུ་ཞབས་ཇོ་སེབ་ཨོ་ཀོ་ནར་ལགས་གཉིས་ནས་གསར་འགོད་པ་དང་སྒྱུ་རྩལ་བ་མང་དག་ཕེབས་ཞུགས་གནང་ཡོད་པ་རྣམས་ལ། ལས་རིམ་དེའི་སྐོར་ལ་ངོ་སྤྲོད་སོགས་གནང་ཡོད་པ་རེད། གཞི་རྩའི་༸གོང་ས་མཆོག་གི་འགྲོ་བ་མི་སྤྱི་ལ་སྨན་པའི་བླང་དོར་བཀའ་སློབ་བརྙན་ཐུང་དེ་བཞིན་ལོན་ཌོན་ཙམ་དུ་མིན་པར། ཟླ་བ་འདིའི་ཚེས་31བར་འབར་ལིན་དང་མེལ་བོན། ལོས་ཨན་ཇེ་ལེས་ཁུལ་དུ་དགོང་མོ་འཆར་ཅན་ཆུ་ཚོད་8དང་སྐར་མ་23ཐོག་ལ་གཟིགས་འབུལ་ཞུ་དགོས་གསུངས་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བ་དང་མིག་དམར་ཉིན་གྲངས་གཉིས་ཀྱི་རིང་ལ། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་དང་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་ཟུང་འབྲེལ་ཐོག་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་ལ་བརྡ་འཕྲིན་འཕྲུལ་ལས་ཆེད་ལས་པ་གྲངས་47སྐོར་ཞིག་མཉམ་ཞུགས་གནང་འདུག་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་། ཕྱི་དྲིལ་བཀའ་བློན་མཆོག་ཕྱི་དྲིལ་དྲུང་ཆེ་མཆོག་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་བཅས་གདན་ཞུ་གནང་ཡོད་པ་རེད། ཚོགས་འདུའི་དམིགས་ཡུལ་གཙོ་བོ་ནི། བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་ཁྲོད་ལ་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་གནས་སྟངས་རྒྱུས་ལོན་གནང་རྒྱུ་དང་། རྒྱ་གར་གྱི་གྲོང་ཁྱེར་ཆེ་ཆུང་འདྲ་མིན་ནང་ཕྱག་ལས་གནང་བཞིན་པའི་བོད་པ་གཞོན་སྐྱེས་འཕྲུལ་ལས་ཆེད་ལས་པ་རྣམས་སྡིངས་ཆ་གཅིག་གི་ཐོག་ལ་བསྡུ་སྐོང་ལམ་ནས་ཕན་ཚུན་མཉམ་འབྲེལ་གྱིས་བོད་སྤྱི་པའི་ལས་དོན་ཐོག་ལ་ཕན་པའི་ཞབས་ཞུ་སྒྲུབ་ཐབས་ཇི་ཡོད་ཐད་ལ་གོ་བསྡུར་དང་། ལྷག་པར་དུ་ཕན་ཚུན་འབྲེལ་ལམ་འཛུགས་ཐབས་བསྐྲུན་རྒྱུའི་ཆེད་དུ་ཡིན་པ་རེད་འདུག་ཡང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་ སྐུ་ཚབ་དོན་ཁང་གི་དྲུང་ཆེ་དང་འཛིན་སྐྱོང་ལས་རོགས་བཅས་ནས། ཐའེ་ཝན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥ་རེ་ཌི་ལིམ་མཆོག་དང་ཚོགས་གཞོན་གྱི་སྐུ་ཚབ་བཅས་དང་མཇལ་འཕྲད་ཞུས་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཐེ་བོད་དབར་གྱི་འབྲེལ་ལམ་དང་མ་འོངས་ལས་དོན་སྤེལ་ཕྱོགས་སྐོར་དང་། ཐའེ་ཝན་དུ་འབྱོར་བའི་བོད་མི་རྣམས་ཀྱི་ཐོངས་མཆན་གྱི་དཀའ་ངལ་སེལ་ཐབས་ཡོང་བའི་རེ་སྐུལ་ཞུས་གནང་འདུག་ད་ག་ནང་བཞིན་ཉེ་དུས་ཕྱི་ཚེས་7་ཉིན་ཐའེ་ཝན་ཧ་ཀ་བདེ་དོན་ལྷན་ཚོགས་ཀྱི་བློན་ཆེན་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་དབྱང་ཁྲའོ་ཀྲིན་མཆོག་སྐུ་ཚབ་དོན་གཅོད་ལས་ཁུངས་སུ་ལོ་གསར་པའི་འཚམས་འདྲི་ཞུ་བར་ཕེབས་སྐབས། སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྣེ་ལེན་ཞུས་པ་དང་། དེ་ཉིན་ཕྱི་དྲོར་དོན་གཅོད་ལས་ཁུངས་སུ་སྐུ་ཚབ་དོན་གཅོད་གཙོ་བཞུགས་ཐོག་ལ་ཐའེ་ཝན་བོད་རིགས་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་ཚོགས་མི་ལྷན་འཛོམས་ཐོག་འབྱུང་འགྱུར་བོད་ཀྱི་ལོ་གསར་དང་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ་གོ་བསྡུར་སྦྱང་བཤད་གནང་སྟེ། ལས་འགུལ་གྱི་དུས་ཚིགས་དང་ལས་འགན་ཆ་བགོས་བཅས་གནང་ཡོད་པ་རེད་འདུག་མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།